ན་མོ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་སོ་སོའི་དུས་སྐབས་དང་འཚམས་པའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡ་དང་སྦྲགས། སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་ཡུ་ཊུབ་ཀྱི་ཅེ་ནལ་དེ་གཙོ་བོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་ཀུན་ཁྱབ་རྟེན་འབྱུང་རྩིས་རིག་པ། ལུས་སེམས་བདེ་ཐང་གི་རྒྱུན་ལྡན་འཕྲོད་བསྟེན་ཤེས་བྱ་ཁག་མི་མང་ལ་གོ་རྟོགས་འཕེལ་ཡག་གི་བརྙན་ཁང་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་རྣམ་པ་ལྷན་རྒྱས་ཚོ་ད་ལྟ་སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་ཡུ་ཊུབ་ཀྱི་ཅེ་ནལ་དེ་སབ་སི་ཀ་རའིབ་གནང་བ་ཚང་མ་ལ་རེ་སྐུལ་ཞུ་གི་ཡིན། དེ་ནས་འདིའི་སྔོན་དུ་ད་སྲོལ་རྒྱུན་བོད་ཀྱི་གསོ་བ་རིག་པ་དང་རྩིས་རིག་པ་གི་ད་སློབ་ཁྲིད་ཁ་ཤས་དེ་རིང་མར་བཟོས་ཚར་བའི་རྗེས་ལ། ད་བོད་ཀྱི་སྲོལ་རྒྱུན་རྩིས་རིག་པ་གི་ཐོག་ལ་སློབ་ཁྲིད་མང་པོ་ཅིག་དེ་རིང་མར་བཟོས་ཚར་ཡིན་པ་རེད། རྣམ་པ་ལྷན་རྒྱས་ཚོ་དེ་གཟིགས་སྐྱོང་གནང་བར་རེ་བ་ཞུ་རྒྱུ་དང་། དེ་ནས་ད་དེ་རིང་ང་ཚོ་ཟླ་ནག་ངོས་འཛིན་གྱི་སྐོར་ལ་དེ་རིང་མར་ཞུ་ཡ་ཡིན། ད་ནམ་རྒྱུན་ང་ཚོ་ལོ་རེ་རེ་གི་ནང་ལོགས་ལ་ཡ་ཟླ་ནག་གཉིས་གཉིས་ཡོད་པ་དེ་རྣམ་པ་ཚང་མ་གིས་མཁྱེན་གསལ་རེད། དེ་ཡིན་དུས་ད་ལོ་རེ་རེ་ལ་ད་ཟླ་ནག་ག་འདྲ་སེ་ངོས་འཛིན་དགོས་ཀྱི་ཡོད་མེད་དང་། དེ་ག་ནང་བཞིན་ད་ད་ལོ་གི་ལོ་ལ་ཡ་ཟླ་ནག་འཁེལ་བ་ཡིན་ན་ཡང་ལོ་རྗེས་མ་གི་ལོ་ལ་ཡང་ཟླ་ནག་འཁེལ་སྟངས་ག་འདྲ་ཡིན་མིན་དང་། ད་ད་ལོ་ང་ཚོ་བོད་ཟླ་གཉིས་པ་གསུམ་པ་འདྲ་བོ་གཉིས་པ་འདྲ་བོ་ཟླ་ནག་འཁེལ་གྱི་ཡོད་པ་ཡིན་ན། ལོ་རྗེས་མ་ད་ལོ་ཡང་ཟླ་བ་གཉིས་པ་རང་ཟླ་ནག་འཁེལ་གྱི་ཡོད་རེད་པས། ཡང་ན་ཟླ་བ་གཞན་པ་ཅིག་ཟླ་ནག་འཁེལ་གྱི་ཡོད་རེད་ཟེར། ད་དེ་གཉིས་ཀྱི་ཁྱད་པར་ཅིག་ད་ག་འདྲ་ཡིན་མིན་སོ་སོ་གི་ངོས་ནས་ག་འདྲ་བརྩི་ཚུལ་དེ་དེ་རིང་མར་ཞུ་ཡ་ཡིན། དེ་ནས་ཐོག་མར་འདི་ལ་ད་ཟླ་ནག་ངོས་འཛིན་སྟངས་དང་ཟླ་ནག་སྐབས་སུ་ད་བྱ་བ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་སྤྱི་ཚོགས་ཀྱི་ནང་ལོགས་རེད། དམངས་ཀྱི་ནང་ལོགས་ལ་ད་མཁྱེན་གསལ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་གཙོ་བོ་དེ་ད་ཟླ་ནག་གི་དུས་དེ་ལ་ད་ཆོས་ཕྱོགས་དགེ་བ་གི་ལས་དང་། དེ་ག་ནང་བཞིན་ལྷ་ཁང་ལ་སོགས་པ་བཞེངས་ཡ་དང་། ཨ་ནི་སོ་སོ་གི་ཁང་པ་བཟོ་ཡ་དང་། དེ་ག་ནང་བཞིན་བག་མ་གཏོང་ལེན་གྱི་བྱ་བ་དང་། དེ་ག་ནང་བཞིན་ཁང་པ་གསར་བཟོ། དེ་ག་ནང་བཞིན་མཛད་སྒོ་དང་ལ་སོགས་པ། ད་གང་ཅི་སོ་སོ་གི་ད་སྒེར་གྱི་ཡིན་པ་ཡིན་ན་འདྲ། སྤྱི་གི་ཡིན་པ་ཡིན་ན་འདྲ། ད་དེ་བྱ་བ་ཆེ་ཆུང་ག་རེ་ཡིན་པ་ཡིན་ན་ཡང་དེ་ནི་ཟླ་ནག་གི་སྐབས་སུ་བྱས་པ་ཡིན་ན་ཨ་ནི་བཀྲ་ཤིས་པ་དང་། དེ་ནི་ད་ལྷུན་གྲུབ་ཅིག་ཡོང་ཡ་དེ་ཁག་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་པ་མཁྱེན་གསལ་རེད། དེ་ཡིན་དུས་ཟླ་ནག་དེ་ག་འདྲ་སེ་ངོས་འཛིན་གྱི་ཡོད་མེད་དེ་རིང་མར་ཞུ་ཡ་ཡིན། དེ་ནི་སྤྱིར་བཏང་ད་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ལོ་ཐོ་ནང་ལོགས་ལ་ཚང་མ་གསལ་པོ་གསལ་རྐྱང་ཡོད་པ་རེད། ཡིན་པ་ཡིན་ན་ད་སོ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 ་ལག་རིས་ཀྱི་སྒང་ལ་བརྩི་ཚུལ་དེ་ག་འདྲ་ཡིན་མིན་ཅིག་དེ་ནི་མར་ཞུ་ཡ་ཡིན། དེ་ནས་ད་ཟླ་ནག་བརྩི་ཡོང་དུས་ག་འདྲ་བརྩི་དགོས་རེད། ད་གོ་བ་རགས་པ་གི་དབང་དུ་ཞུ་ཡོང་དུས་ད་ལོ་ཟླ་12 ལོ་འཁོར་12པོ་རང་རང་གི་ཡར་དང་མར་བཞི་པ་གང་ཡིན་པ་དེ་ནི་བཞི་གཤེད་ཅེས་བྱ་སྟེ་ཅེས་ནས་ཞུ་ཡོང་དུས། ནམ་རྒྱུན་ང་ཚོ་ད་ལོ་རེ་རེ་ལ་ཡ་བཞི་གཤེད་འཁེལ་སྟངས་ཀྱི་འགྲོ་སྟངས་ཅིག་ཡོད་པ་འདི་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། སོ་སོ་གི་ལོ་ཟླ་གི་འགྲོ་སྟངས་གང་ཡིན་པ་ཡར་ད་མདུན་ནས་གྲངས་ཀ་བཞི་ག་རེ་བབས་པ་དེ་ཟླ་ནག་ཡིན་པ་དང་། དེ་ནས་རྒྱབ་ནས་གྲངས་ཀ་བཞི་བརྩི་ཡོང་དུས་ད་ལོ་ཟླ་ག་རེ་འཁེལ་གྱི་ཡོད་པ་འདི་གི་ཟླ་བ་འདི་ཟླ་ནག་ཆགས་བསྡད་ཡོད་རེད། ད་དཔེར་ན་ད་ལོ་གནམ་ལོ་ས་ཁྱི་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། དེ་ནས་ལུག་གི་ཟླ་བ་དང་གླང་གི་ཟླ་བ་དེ་ད་ཟླ་ནག་འདྲ་བོ་ཅིག་འཁེལ་གྱི་འདུག་ཨ། དེ་འདྲ་ཡིན་པ་ཡིན་དུས་ད་ལུག་གི་ཟླ་བ་ལབ་ཡ་དེ་ང་ཚོ་བོད་ཟླ་ག་ཚོད་ཡིན་པ་དང་། གླང་གི་ཟླ་བ་ལབ་ཡ་དེ་བོད་ཟླ་ག་ཚོད་ཡིན་པ། ད་དེའི་སྔོན་ལ་ད་ལོ་ཟླ་12 ད་ཟླ་བ་12ལ་འཁོར་ཚུལ་གྱི་བརྙན་ཅིག་དེ་ནི་མར་བཟོས་བཞག་ཡོད་རེད་བ། འོ་དེ་རྣམ་པ་ལྷན་རྒྱས་ཚོ་ད་གཟིགས་རོགས་གནང་ཞུ་ཡ་དང་། དེ་ནས་ད་དཔེར་ན་ང་ཚོ་གནམ་ལོ་ད་གནམ་ལོ་ཕག་འདྲ་བོ་ཅིག་ཡིན་པ་ཆ་བཞག་ན་ཟེར་བ། གནམ་ལོ་ཕག་དེ་དེ་ལ་འདུག་ཨ། དེ་འདྲ་ཡིན་དུས་སྟག་ཟླ་བ་དང་སྤྲེལ་ཟླ་བ་གཉིས་ཟླ་ནག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཟླ་ནག་ག་རེ་འཁེལ་མ་འཁེལ་དེ་ལོ་སོ་སོ་ད་གནམ་ལོ་ལ་ལོ་ག་རེ་ཤར་གྱི་ཡོད་པ་དེ་གཞི་བཟུང་ངོས་འཛིན་དགོས་རེད་ད། ད་ལོ་གི་གནམ་ལོ་ཕག་འདྲ་བོ་ཅིག་ཡིན་ག་བྱས་ན་དེ་ནི་ཕག་ནས་བརྩིས་པའི་གཅིག་གཉིས་གསུམ་བཞི་རེད་དོ། དེ་ནས་སྟག་གི་ཟླ་བ་དེ་ཟླ་ནག་འཁེལ་གྱི་འདུག་དེ་ག་ནང་བཞིན་ད་ཕག་ནས་རྒྱབ་ནས་ཕར་གྲངས་ཀ་བཞི་བརྩིས་རེད་བ། ཕག་ཁྱི་བྱ་སྤྲེལ་ཡིན་དུས་སྐབས་སུ་དེ་ནས་སྤྲེལ་གྱི་ཟླ་བ་དེ་ཟླ་ནག་འཁེལ་གྱི་འདུག་དེ་འདྲ་ཡིན་དུས་ད། ཁོ་རང་རྩི་སྟངས་དེ་དེ་འདྲ་ཆགས་ཀྱི་རེད། ཡང་དཔེར་ན་ཆ་བཞག་ན་ད་གནམ་ལོ་སྟག་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་སྟག་ནི་སྟག་ཡོས་འབྲུག་སྦྲུལ་གྱི་རེད་བ། དེ་འདྲ་ཡིན་དུས་བཞི་བརྩི་ཡོང་དུས་སྦྲུལ་ལ་འཁེལ་གྱི་འདུག་བ། དེ་ནས་སྦྲུལ་གྱི་ཟླ་བ་དེ་ཟླ་ནག་ཆགས་བསྡད་ཡོད་རེད། དེ་ནས་དེ་ག་ནང་བཞིན་ཡང་རྒྱབ་ལ་ད་གྲངས་ཀ་བཞི་བརྩིས་རེད་བ། སྟག་གླང་བྱི་བ་ཕག་དེ་འདྲ་ཡིན་དུས་ཕག་གི་ཟླ་བ་དེ་ཟླ་ནག་འཁེལ་ཡོད་རེད། དེ་འདྲ་ཡིན་དུས་ལོ་རེ་རེ་ལ་ད་བཀྲ་ཤིས་པའི་ཟླ་བ་གཉིས་དང་། དེ་ནས་ཟླ་ནག་གཉིས་གཉིས་བྱས་ནས་ཁོ་གཉིས་གཉིས་བརྩི་ཡ་ཡོད་རེད་བ། དེ་འདྲ་ཡིན་དུས། ད་ཟླ་ནག་བརྩི་དུས་སྐབས་སུ་དེ་བཞི་གཤེད་ཀྱི་སྒང་ལ་གཞི་བཞག་དགོས་རེད་ཟེར། དེ་འདྲ་ཡིན་དུས་ཕག་གི་ཟླ་བ་དང་འབྲུག་གི་ཟླ་བ་ཟེར། དེ་འདྲ་ཡིན་དུས་ད་ང་ཚོ་སྔོན་ལ་ཞུས་པ་ནང་བཞིན་ད་འབྱུང་རྩིས་ཀྱི་ད་ཟླ་བའམ་ལོ་འགོ་བརྩི་སྟངས་དེ་སྟག་གི་ཟླ་བ་ནས་བརྩི་དགོས་རེད་བ། དེ་ནི་སྟག་གི་ཟླ་བ་ལ་བོད་ཟླ་11། 12། ཨ་ནི་འབྲུག་གི་ཟླ་བ་ལ་ད་ཟླ་བ་དང་པོ། གཉིས་པ། གསུམ་པ། བཞི་བ། ལྔ་བ། དྲུག་པ། བདུན་པ། བརྒྱད་པ། དགུ་བ། 10་པ་བྱས་ནས། དེ་ནས་གླང་གི་ཟླ་བ་དེ་ཐ་ཆུང་ད་བོད་ཟླ་10་པ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཅིག་ངོས་འཛིན། དེ་ནས་ད་འབྱུང་རྩིས་ཀྱི་གཞུང་ནང་ལོགས་ལ་ད་གསུངས་ཡོད་རེད་བ། དཔྱིད་ཟླ་ར་བ་11་སྟག་ཟེར་ནས་ལབ་དུས་སྐབས་སུ་དཔྱིད་ཀྱི་ཟླ་བ་ར་བ་དེ་ག་རེ། ང་ཚོ་བོད་ཟླ་བརྩི་ཡོང་དུས་11་རེད་བ། འབྱུང་རྩིས་ཀྱི་ཟླ་བ་བརྩི་དུས་དེ་ནི་སྟག་གི་ཟླ་བ་རེད། དེ་ནས་12་ལབ་དུས་བོད་ཟླ་12་རེད་བ། དེ་ནས་དཔྱིད་འབྲིང་ལབ་དུས་སྐབས་སུ་ང་ཚོ་ནམ་དུས་ཀྱི་ཁྱད་པར་རེད་བ། དེ་འདྲའི་ཡོས་སུ་བརྩི་ཡས་ལབ་དུས་སྐབས་སུ་བོད་ཟླ་12་དེ་ཡོས་ཀྱི་ཟླ་བ་ལ་བརྩི་དགོས་རེད། དེ་འདྲ་ཡིན་དུས་ཟླ་བ་དང་པོ་དཔྱིད་ཟླ་འབྲུག་ལབ་དུས་སྐབས་སུ་དཔྱིད་ཟླ་ཐ་ཆུང་གི་ཟླ་བ་དེ་འབྲུག་གི་ཟླ་བ་རེད། དེ་ག་ནང་བཞིན་དེ་ནི་ཟླ་བ་གཉིས་པ་དེ་སྦྲུལ་གྱི་ཟླ་བ་རེད། འདི་དབྱར་གྱི་ར་བ་ཆགས་བསྡད་ཡོད་རེད། དེ་ནི་དེ་ག་ནང་བཞིན་ད་དབྱར་འབྲིང་གསུམ་པ་རྟའི་ཟླ་བ། བཞི་བ་དབྱར་ཟླ་ཐ་ཆུང་ལོ། ལྔ་བ་སྟོན་ཟླ་ར་བ་སྤྲེལ། དྲུག་པ་སྟོན་འབྲིང་བྱིའི་ཟླ་བ། བདུན་པ་སྟོན་ཟླ་ཐ་ཆུང་ཁྱི། བརྒྱད་པ་དགུན་ཟླ་ར་བ་ཕག་དགུན་འབྲིང་དགུ་པ་བྱི་བའོ། 10་པ་དགུན་ཐ་གླང་དུ་འདོད་ཞུ་ཡོང་དུས་ག་རེ། ད་10་པ་ལབ་དུས་ང་ཚོ་བོད་ཟླ་10་པ་སྒང་ལ་ངོས་འཛིན་དགོས་རེད་བ། ད་དེ་དགུན་གྱི་ཐ་མ་ཆགས་བསྡད་ཡོད་རེད་བ། དེ་ནས་འབྱུང་རྩིས་ཀྱི་དབང་དུ་དེ་ག་རེ་ད་རེས་གླང་གི་ཟླ་བ་ཆགས་བསྡད་ཡོད་རེད་ཟེར། དེ་འདྲ་ཡིན་དུས་ད་དེ་གི་རྩ་ཚིག་རེད། ད་དེ་གི་དོན་དག་དེ་ཡག་པོ་བྱས་ནས་གོ་ཚར་བའི་རྗེས་ལ་ཨ་ནི་ང་ཚོ་ལོ་རེ་རེ་གི་ད་ཟླ་ནག་དང་ཟླ་ནག་འཁེལ་ཚུལ་དེ་ཡག་པོ་རྟོགས་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ད་འདི་ལ་ངས་ད་གཞུང་ནང་ལ་གང་བསྟན་ཡོད་པ་འདི་གཞི་བཟུང་ཅིག་བྱ་རེད་བ། ད་འདི་ལ་ཁོ་རང་རབ་བྱེད་ཟླ་བ་དང་ཕུང་གི་ཟླ་བ་ཟེར་ནས་ཟླ་བ་གཉིས་བརྩི་ཡ་འདུག་བ། ད་འདི་ཟླ་ནག་ཧ་ཅང་གི་ད་རྩུབ་པོ་འདྲ་བ་ཅིག་བརྩི་གི་འདུག་བ། དེ་འདྲ་ཡིན་དུས་ད་འདི་ཚང་མ་དེ་གནམ་ལོ་ཆགས་བསྡད་པ་རེད། གནམ་ལོ་12་རེད་བ། བྱི་བ་གླང་རྟ་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་རེད། དེ་འདྲ་ཡིན་དུས་ད་གནམ་ལོ་བྱི་བ་གི་སྐབས་སུ། དེ་ནས་དཔྱིད་འབྲིང་ཡིན་པའི་ཟླ་བ་དེ་ག་རེ་རབ་བྱེད་ཟླ་བ་ཆགས་བསྡད་ཡོད་རེད་ལབ་དུས་དཔྱིད་འབྲིང་དེ་ག་རེ་ཆགས་བསྡད་རེད། ཡོས་ཀྱི་ཟླ་བ་བྱས་ནས་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ད་དཔྱིད་ཐ་ལབ་དུས་དེ་ག་རེ་ཆགས་བསྡད་ཡོད་རེད། འབྲུག་གི་ཟླ་བ་བྱས་ནས་ཆགས་བསྡད་ཡོད་རེད་བ། དེ་ནས་ཁོ་རང་དེ་འདྲའི་བྱེད་དུས་གོ་རིམ་གོ་རིམ་བྱས་ནས་ཕར་ཆགས་ཀྱི་རེད་བ། དེ་འདྲ་ཡིན་དུས་ནམ་དུས་ང་ཚོ་དཔྱིད་འབྲིང་དཔྱིད་ཐ་དབྱར་ར་དབྱར་འབྲིང་དབྱར་ཐ་སྟོན་ར་ལབ་ཡ་དེ་ཚོ་ག་རེ་ག་རེ་ཡིན་པ་དེ་ང་ཚོ་གོང་དུ་ཞུས་རེད་བ། ད་དེ་ལ་བྱི་བ་ད་ཕུང་ཟླ་གི་ཟླ་བ་དེ་སྟོན་འབྲིང་ལ་འཁེལ་གྱི་རེད་ཅེས་ནས་འདི་ཞུས་ནས། ད་སྟོན་འབྲིང་གི་ཟླ་བ་ག་རེ་རེད་ཅེས་ནས་ང་ཚོ་འདི་ནང་ལ་ཡག་པོ་བྱས་ལྟ་དགོས་རེད། ད་ཟླ་བ་དྲུག་པ་དེ་སྟོན་གྱི་འབྲིང་བ་དེ་ཨ་ནི་བྱ་གི་ཟླ་བ་དེ་ག་རེ། ཁོ་ད་ད་ལྟ་ཕུང་ཟླ་ལ་ཆགས་བསྡད་ཡོད་རེད་ཟེར། དེ་འདྲ་ཡིན་དུས་ད་འདི་གི་རེའུ་མིག་ནང་ལོགས་ལ་ཡག་པོ་བྱས་ནས་གཟིགས་པ་ཡིན་ན། དེ་ནི་ལོ་གཅིག་ལ་གནམ་ལོ་ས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 ོ་གི་ཟླ་ནག་ག་རེ་ག་རེ་ཡིན་པ་དེ་དེ་ནས་མར་མཁྱེན་ཐུབ་ཀྱི་རེད་ཅེས་ནས་ཞུ་ཡ་ཡིན། ཨ་ནི་དེ་རིང་གི་བརྙན་ཞུ་མཚམས་དེ་དེ་ག་རང་བཞག་ཡིན། ཨ་ནི་དེ་ནས་རྣམ་པ་ལྷན་རྒྱས་ཚོས་དྲི་བ་འདྲ་བོ་ཅིག་ཡོད་པ་ཡིན་ན་མར་གཤམ་འཁོད་ལ་མཆན་རྒྱབ་རོགས་གནང་ཞུ་ཡ་ཡིན། ལགས་སོ།